སྐུ་ཁམས་བཟང་། བོད་ཀྱི་སྨན་རྩིས་ཁང་གི་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་སྒྲོག་སྦྱང་ཞུ་རྒྱུ་ཡིན། དེ་ཡང་བོད་རྒྱལ་ལོ་2149་རབ་གནས་ཆུ་སྟག་ལོའི་བོད་ཟླ་2་པའི་ཚེས་པ་28་ནས་བོད་ཟླ་3་པའི་ཚེས་པ་4་བར་གྱི་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་ཞུ་བའི་ནང་། གཟའ་འཁོར་འདི་ནང་ཚེས་ཆད་ལྷག་མེད། ཚེས་ཆ་བཟང་བ་བཞི་དང་འབྲིང་བ་གཅིག་ཡོད། དེ་དག་ཞིབ་ཕྲ་ཞུས་པ་ཡིན་ན། བོད་ཚེས་28་དང་ཕྱི་ཚེས་28་རེས་གཟའ་ཕུར་བུ་ཉིན་ཉིན་གུང་ཆུ་ཚོད་དང་པོ་བར་འབྱུང་འཕྲོད་མེ་རླུང་འཕྲད་པའི་ཚེས་ཆ་འབྲིང་བས་དར་ལྕོག་བཙུགས་པ་དང་དབང་བསྐུར་བ། ཆོས་བཤད་པ། ལས་དོན་གཉེར་བ། རྒྱན་ཆ་འདོགས་པ། མཐུ་གཏད་མདོ་ནན་བྱ་བ། མོ་རྩིས་རྒྱག་པ། བག་མ་གཏོང་བ། ཚོང་ལས། གཏར་སྲེག་རྒྱག་པ། ཁྱིམ་གསར་འཛིན་པའི་ལས་རྣམས་རྒྱས། དུས་འདིར་ས་བདག་བི་ཏྲི་དགོང་དྲོ་ཆུ་ཚོད་10་དང་སྐར་མ་36་ནས་ཕྱོགས་བྱང་ཤར་ནས་ལྷོ་ནུབ་ཏུ་རྒྱུ་བའི་གོང་གསལ་ལས་དོན་རྣམས་བརྩམ་རྒྱུ་འཁེལ་ཚེ། ཕྱོགས་དེར་འཛེམ་པ་གནང་དགོས་ཅིང་། དེ་མིན་དེ་ཡི་སྒྲིབ་བཅོས་སུ་བི་ཏྲི་རྒྱུ་བའི་ཕྱོགས་དེར་ཕྱག་ན་རྡོ་རྗེའི་སྐུ་བརྙན་བསྟེན་ལ་བཅོས་སུ་རྣམ་གསང་གནང་སྐྱེས་འདོན་ཚེ་དེ་ཡི་ཉེས་པ་སེལ་ཐུབ། ཉིན་དེར་འཛེམ་བྱ་གཙོ་བོ་ནི་དུར་གྱི་གནམ་སྒོ་ཁེལ་བའི་ཕུང་པོ་དུར་ཐབས་མི་ཉན། ཁྱད་པར་རེས་གཟའ་ཕུར་བུ་ནི་ལོ་རྟགས་སྟག་ཡོས་གཉིས་ཀྱི་བླ་གཟའ་དང་ལོ་རྟགས་བྱ་སྤྲེལ་གཉིས་ཀྱི་སྲོག་གཟའ་ཡིན་པས་ལོ་རྟགས་དེ་ཆས་རྣམས་ལ་ལྷག་པར་བཟང་། ཡིན་ཡང་ལོ་རྟགས་གླང་དང་ལུག་ཁྱི་འབྲུག་བཞི་ཡི་གཤེད་གཟའ་ཡིན་པས་ལས་དོན་ཐོག་ལ་ལམ་འགྲོ་ཞན་པར་གསལ། བོད་ཚེས་29་དང་ཕྱི་ཚེས་29་རེས་གཟའ་པ་སངས་ཉིན་འབྱུང་འཕྲོད་ས་ཆུ་འཕྲད་པའི་ཚེས་ཆ་བཟང་ལ། དུས་འདིར་བརྩམ་རུང་བའི་བྱ་ལས་གཙོ་བོ་ནི་དར་ལྕོག་བཙུགས་པ་དང་ཆོས་བཤད་པ། རབ་ཏུ་བྱུང་བ། རབ་གནས་བྱ་བ། ལྷ་རྟེན་བཞེངས་པ། ལྷ་གསོལ་བྱ་བ། གཉེན་སྒྲིག་བྱ་བ། ཚོང་རྒྱག་པ། ཁང་པའི་རྨང་གཞི་འདིང་བ། གཏར་སྲེག་བྱ་བ། ས་བོན་འདེབས་པ། མོ་རྩིས་རྒྱག་པ། ཞི་དང་རྒྱས་པའི་ལས་རྣམས་བཟང་། སྐབས་འདིར་ས་བདག་བི་ཏྲི་ཞོགས་པ་ཆུ་ཚོད་10་དང་སྐར་མ་35་ནས་ཕྱོགས་བྱང་ཤར་ནས་ལྷོ་ནུབ་ཏུ་རྒྱུ་བའི་གོང་གསལ་ལས་དོན་རྣམས་བརྩམ་རྒྱུ་འཁེལ་ཚེ་གོང་དུ་ཞུས་པ་བཞིན་གནང་དགོས། དུས་འདིར་གཤེད་ཀྱི་གནམ་སྒོ་ཁེལ་བའི་གཤིན་པོའི་ཆེད་དགེ་བའི་ལས་དང་སྟོན་མོ་སོགས་འཆོལ་བར་གྱིས། རེས་གཟའ་པ་སངས་ནི་ལོ་རྟགས་བྱ་སྤྲེལ་ལུག་གསུམ་གྱི་བླ་གཟའ་དང་ལོ་རྟགས་རྟ་སྦྲུལ་གཉིས་ཀྱི་སྲོག་གཟའ་ཡིན་པས་ལོ་རྟགས་དེ་ཆས་རྣམས་ལ་ལྷག་པར་བཟང་། ཡིན་ཡང་ལོ་རྟགས་སྟག་ཡོས་གཉིས་ཀྱི་གཤེད་གཟའ་ཡིན་པས་ལམ་འགྲོ་ཞན། བོད་ཚེས་30་དང་ཕྱི་ཚེས་30་རེས་གཟའ་སྤེན་པའི་ཉིན་སྤྱིར་བཏང་སྤྱི་ཡི་གནམ་སྒོ་ཁེལ་བའི་ལས་དོན་གང་ཡང་བརྩམ་མི་རུང་། ཡིན་ཡང་སྐབས་འདིར་གསོ་སྦྱོང་ཁེལ་བའི་དགེ་བ་གསོ་བ་དང་སྡིག་པ་སྦྱོང་བར་བྱ་ན་དགེ་མཚན་ཆེ་བར་འོང་། བོད་ཟླ་3་པའི་ཚེས་པ་1་དང་ཕྱི་ཚེས་1་རེས་གཟའ་ཉི་མའི་ཉིན་འབྱུང་འཕྲོད་མེ་རླུང་འཕྲད་པའི་ཚེས་ཆ་བཟང་། ཉིན་འདིར་ལྷ་གསོལ་བྱ་བ་དང་རླུང་རྟ་དར་ལྕོག་འཛུགས་པ། སྦྱིན་སྲེག་བྱ་བ། མི་ཆེན་མཇལ་བ། རྒྱལ་སྲིད་དང་རྒྱལ་རིགས་ཀྱི་སྒྲུབ་བྱེད་ལས། རབ་ཏུ་བྱུང་བ། ཕྱག་ཕུལ་བ། སྨན་སྦྱོར་བྱ་བ། ཚོང་ལས་དང་སྦྱིན་གཏོང་བྱ་བ། དཔོན་པོ་བསྐོ་བཞག་བྱེད་པ། དངོས་པོ་ཚུར་ལེན་ལས་རྣམས་བཟང་། འཛེམ་བྱ་གཙོ་བོ་ནི་མགྲོན་གྱི་གནམ་སྒོ་ཁེལ་བས་རང་ཁྱིམ་དུ་མགྲོན་འབོད་མི་རུང་། ཁྱད་པར་རེས་གཟའ་ཉི་མ་ནི་ལོ་རྟགས་འབྲུག་གི་བླ་གཟའ་ཡིན་པས་ལོ་རྟགས་དེ་ཆས་རྣམས་ལ་ལྷག་པར་བཟང་། བོད་ཚེས་3་དང་ཕྱི་ཚེས་3་རེས་གཟའ་མིག་དམར་ཉིན་འབྱུང་འཕྲོད་མེ་གཉིས་འཕྲད་པའི་དར་ཚེས་བཟང་། ཚོང་ལས་བྱ་བ་དང་བུ་ལོན་སྙེག་པ། ནོར་རྒྱུན་མ་འགྲུབ་པ། སྒྱུ་རྩལ་ལ་འཇུག་པ། མེ་བཙའ་རྒྱག་པ། མདོག་རིམ་བྱ་བ། ཁྱི་གསོ་བ། དམག་དཔོན་བསྐོ་བ། མདོས་ཟོར་འཕེན་པ་ལས་རྣམས་བཟང་། ཡིན་ཡང་དུས་འདིར་བུ་ཡི་གནམ་སྒོ་ཁེལ་བས་ཕྲུ་གུའི་སྐྱེས་སྐར་སྟོན་མོ་དང་ཕྲུ་གུ་དམར་འབྱར་ཐོག་མར་ནང་ནས་ཕྱིར་འདོན་བྱ་རྒྱུའི་རིགས་རྣམས་འཛེམ་པ་གནང་དགོས། ཁྱད་པར་རེས་གཟའ་མིག་དམར་ནི་ལོ་རྟགས་རྟ་སྦྲུལ་གཉིས་ཀྱི་བླ་གཟའ་དང་ལོ་རྟགས་བྱི་ཕག་གཉིས་ཀྱི་སྲོག་གཟའ་ཡིན་པས་ལོ་རྟགས་དེ་ཆས་རྣམས་ལ་ལྷག་པར་བཟང་། ཡིན་ཡང་ལོ་རྟགས་བྱ་སྤྲེལ་གཉིས་ཀྱི་གཤེད་གཟའ་ཡིན་པས་ལམ་འགྲོ་ཆུང་། བོད་ཚེས་4་དང་ཕྱི་ཚེས་4་རེས་གཟའ་ལྷག་པ་ཉིན་འབྱུང་འཕྲོད་ས་ཆུ་འཕྲད་པའི་ཚེས་ཆ་བཟང་བས་རླུང་རྟ་དར་ལྕོག་འཛུགས་པ་དང་འཕྲིན་བཅོལ་བྱ་བ། ལྷ་གསོལ་བྱ་བ། ཁྱིམ་གསར་འཛིན་པ། ལྷ་ཁང་སྟེང་བཞེངས་པ། ཞི་དང་རྒྱས་པའི་ལས། དབང་བསྐུར་བ་དང་རབ་གནས་བྱེད་པ། བསྟན་བཅོས་རྩོམ་པ། གཏར་སྲེག་བྱ་བ། ཞིང་ལ་འབྲུ་འདེབས་པ་དང་སྐྱེ་ཤིང་འཛུགས་པ། མོ་རྩིས་རྒྱག་པའི་ལས་རྣམས་བཟང་། དུས་འདིར་ས་བདག་བི་ཏྲི་ཉིན་གུང་ཆུ་ཚོད་3་དང་སྐར་མ་24་ནས་སང་གི་ཐོ་རེངས་ཆུ་ཚོད་4་དང་སྐར་མ་11་བར་ཤར་ནས་ནུབ་ཏུ་རྒྱུ་བའི་གོང་གསལ་ལས་དོན་རྣམས་བརྩམ་རྒྱུ་འཁེལ་ཚེ་ཕྱོགས་དེར་འཛེམ་པ་གནང་དགོས་ཅིང་། དེ་མིན་དེ་ཡི་སྒྲིབ་བཅོས་སུ་གོང་དུ་གསལ་བ་བཞིན་གནང་དགོས། དེ་བཞིན་དམག་གི་གནམ་སྒོ་ཁེལ་བའི་ཁ་མཆུ་དང་ཁྲིམས་ལ་ཞུ་གཏུག་བྱས་པའི་ལས་དོན་རིགས་འཆོལ་བར་གྱིས། རེས་གཟའ་ལྷག་པ་ནི་ལོ་རྟགས་བྱི་ཕག་གཉིས་ཀྱི་བླ་གཟའ་དང་ལོ་རྟགས་གླང་དང་འབྲུག་ཁྱི་གསུམ་གྱི་སྲོག་གཟའ་ཡིན་པས་ལོ་རྟགས་དེ་ཆས་རྣམས་ལ་ལྷག་པར་བཟང་། ཡིན་ཡང་ལོ་རྟགས་རྟ་སྦྲུལ་གཉིས་ཀྱི་གཤེད་གཟའ་ཡིན་པས་ལམ་འགྲོ་ཞན། ཐུགས་སྣང་བྱ་དགོས་པ་ཞིག་ལ་བོད་ཟླ་2་པ་ནི་ཟླ་ནག་འཁེལ་བས་ཟླ་འདིར་གལ་ཆེའི་ལས་དོན་སྣེ་མོ་མ་ཐོན་གོང་དུ་ཟླ་ནག་གི་བཅོས་ཀ་དེ་ངེས་པར་དུ་བྱ་དགོས་ཅིང་། ཟླ་ནག་གི་བཅོས་ཐབས་སུ་མཇལ་དར་གཙང་མ་གནམ་ལ་འཕྱར་བ་དང་། དེ་བཞིན་མར་དཀར་པོའི་གསུར་བཏང་ནས་ཕྱོགས་བཞི་ལ་ས་དམར་གཏོར་ཞིང་། པགས་ཀྱི་ལུག་མགོ་ཞིག་བཟོས་ནས་དེའི་སྟེང་དར་ཚོན་མདོག་སྣ་ལྔ་བཏགས་པ་སོགས་བྱས་པ་དང་། ཞབས་རིམ་དུ་ཆུ་གཏོར་དང་གཟུངས་འདུས་ཀློག་པ་ཡིན་ན་ཟླ་ནག་དེ་བཟློག་ཐུབ་ཀྱི་ཡོད། གོང་གསལ་ཚེས་བཟང་དེ་རྣམས་ཀྱི་བུམ་སྟོང་ནུབ་ཏུ་འཁེལ་བས་ཕྱོགས་དེར་བརྟེན་ནས་ལས་དོན་སྒྲུབ་རྒྱུ་སོགས་གནང་མི་རུང་། གལ་སྲིད་ཕྱོགས་དེར་ངེས་པར་དུ་ལས་དོན་སྒྲུབ་དགོས་ན། བུམ་སྟོང་འཁེལ་བའི་ཕྱོགས་དེར་འཇམ་པའི་དབྱངས་ཀྱི་སྐུ་ཞིག་བསྟན་པ་དང་། ཞབས་རིམ་དུ་རྣམ་གསང་གནང་སྐྱེས་འདོན་ན་བུམ་སྟོང་གི་ཉེས་པར་ཞི་བ་བྱེད་ཀྱི་ཡོད། དེ་བཞིན་བོད་ཚེས་2་ཉིན་ཆུ་ཚགས་འཁེལ་བས་ཕྱོགས་བསྐྱོད་དང་འགྲིམ་འགྲུལ་སོགས་གནང་དགོས་ཚེ། ནང་ནས་མ་ཐོན་གོང་ཇ་ཚགས་ནང་ཆུ་བཙགས་པའི་གཏོ་བཅོས་དེ་ངེས་པར་དུ་གནང་དགོས།